ཡོད་པ་ལས་གསུམ་པ་ཡིད་ཆེས་པའི་ལུང་དུ་སྦྱར་བ་ནི། རང་ལུགས་མདོར་བསྡུས་པ་འདི་དག་ནི་རེ་རེ་བཞིན་དུ་གཞུང་ཁུངས་ཐུབ་རྣམས་དང་སྦྱར་བར་བྱ་དགོས་ཀྱང་མང་བས་འཇིགས་ནས་འདི་ནི་མ་སྤྲོས་ལ། ཉེ་བར་མཁོ་བ་རྣམ་གྲངས་པ་དང་རྣམ་གྲངས་མིན་པའི་དོན་དམ་བདེན་པ་གཉིས་སུ་ཕྱེ་བ་དང་མཐའ་བཞི་སྤྲོས་བྲལ་གཉིས་ལུང་དུ་སྦྱར་ན། དང་པོ་ནི་སློབ་དཔོན་ཡེ་ཤེས་སྙིང་པོས། གང་གི་ཚེ་སྐྱེ་བ་ལ་སོགས་པ་བཀག་པ་ཡང་ཡང་དག་པར་སྐྱེ་བ་ལ་སོགས་པ་རྟོག་པའི་དངོས་པོ་བཀག་པའི་གཏན་ཚིགས་ཀྱིས་ཡང་དག་པ་དང་མཐུན་པའི་ཕྱིར་དོན་དམ་པ་ཡིན་པར་ཁོ་བོ་ཅག་ཀྱང་འདོད་དོ། གཞན་དག་ནི་ཡང་དག་པ་ཁོ་ནར་འཛིན་པས་ཡང་ཞེས་བྱ་བ་ནི་བསྡུ་བའི་དོན་ཏོ། ཞེས་གསུངས་ཏེ། ད་སློབ་དཔོན་ཡེ་ཤེས་སྙིང་པོ་གིས་དེ་ནི་ད་ལྟ་འདི་ལ་རྣམ་གྲངས་དང་རྣམ་གྲངས་མ་ཡིན་པའི་གི་དོན་དམ་བདེན་པ་ཞེས་རྣམ་པ་གཉིས་སུ་ཕྱེ་ནས། རྣམ་གྲངས་པའི་དོན་དམ་བདེན་པ་སྟེ། སྒྲ་རྟོག་གི་ཡུལ་དུ་གྱུར་པའི་གི་ད་ལྟ་དེ་ཡིན་ལ། དེ་ནི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་རྫོགས་འདུ་བྱེད་དེ་ནི་དོན་དམ་བདེན་པ་མཚན་ཉིད་པ་ཡིན་ཞེས་གསུངས་རྒྱུ་གི་དོན་དེ་ནི། གང་གི་ཚེ་སྐྱེ་བ་ལ་སོགས་པ་བཀག་པ་ཡང་ཡང་དག་པར་སྐྱེ་བ་ལ་སོགས་པ་རྟོག་པའི་དངོས་པོ། རྟོག་པའི་སྐྱེ་བ་ལ་སོགས་པ་རྟོག་པའི་དངོས་པོ་བཀག་པའི་གཏན་ཚིགས་ཀྱིས་ཡང་དག་པ་དང་མཐུན་པའི་ཕྱིར་ཞེས། སྐྱེ་བ་ལ་སོགས་པ་འཛིན་པ། སྐྱེ་བ་ལ་སོགས་པ་ཡོད་པར་འཛིན་པ་དེ་སྐྱེ་བ་ལ་སོགས་པ་བཀག་ནས་སྐྱེ་མེད་ཀྱི་དོན་དང་ཡང་དག་པར་མཐུན་པའི་ཕྱིར་དོན་དམ་པ་ཡིན་པར་ཁོ་བོ་ཅག་ཀྱང་འདོད་དོ། གཞན་དག་ནི་ཡང་དག་པ་ཁོ་ནར་འཛིན་པས་ཡང་ཞེས་བྱ་བ་ནི། བསྡུ་བའི་དོན་ཏོ། གཞན་དག་ཡང་དོན་དམ་བདེན་པ་ཡིན་ཟེར་དེ་ཟེར་ལ། དེ་ཡང་རིགས་པས་དཔྱད་ན་ཀུན་རྫོབ་ཁོ་ན་སྟེ། དེ་ནི་རིགས་པས་བརྟགས་ཤིང་དཔྱད་ན་དེ་ཀུན་རྫོབ་ཡིན་ཞེས་གསུངས། ཅི་ཡི་ཕྱིར་ཞེ་ན། དགག་བྱ་ཡོད་པ་མ་ཡིན་པས། ཡང་དག་དོན་རྣམས་བཀག་མི་གསལ། ཞེས། དགག་བྱ་ཡོད་པ་མ་ཡིན་པས་ཡང་དག་དོན་རྣམས་བཀག་མི་གསལ་ཏེ། དེ་ལྟར་ན་དོན་དམ་བདེན་པ། དེ་ནི་མཚན་ཉིད་པ་རྟོགས་པའི་གི་བློ་དེ་ནི་ཡོད་མེད་ལ་སོགས་པའི་འཛིན་པ་ཐམས་ཅད་དང་བྲལ་བ་ཡིན་དགོས་ཏེ། འདི་ཡོད་པ་མ་གྲུབ་ན་མེད་པ་ཡང་མི་འགྲུབ། ཡོད་པ་མ་གྲུབ་ན་མེད་པ་མི་འགྲུབ་ན་མེད་པ་འཛིན་པའི་གི་བློ་དེ་ཇི་ལྟར་བཟུང་ཡང་དེ་ནི་དེ་ཡོད་དེ་ནི་ཀུན་རྫོབ་ཡིན་གྱི་དོན་དམ་མ་ཡིན། དེའི་ཕྱིར་ན་དེ་རྣམ་གྲངས་པའི་དོན་དམ་ཡིན་གྱི་དོན་དམ་བདེན་པ་མཚན་ཉིད་པ་མ་ཡིན་ནོ། ཞེས་གསུངས་པ་རེད། ཞེས་དང་ཞི་བ་འཚོས། སྐྱེ་བ་མེད་པ་ལ་སོགས་པ་ཡང་དག་པའི་ཀུན་རྫོབ་ཏུ་རྟོགས་པ་ཡིན་དུ་ཟིན་ཀྱང་དམ་པའི་དོན་དང་མཐུན་པའི་ཕྱིར། འདི་ནི་དམ་པའི་དོན་གྱི་ས། ཡང་དག་དོན་ནི་སྤྲོས་པ་ཡི། ཚོགས་རྣམས་ཀུན་ལས་དེ་སྒྲོལ་ཡིན། ཞེས། སྐྱེ་བ་མེད་པ་ལ་སོགས་པ་ཡང་དག་པའི་ཀུན་རྫོབ་ཏུ་རྟོགས་པ་ཡིན་དུ་ཟིན་ཀྱང་ཞེས། སྐྱེ་མེད་ལ་སོགས་པ་དེ་དག་ཐམས་ཅད་དོན་དངོས་གནས་ཀྱི་དབང་དུ་བྱས་བཞག་ན་ཡང་དག་པའི་ཀུན་རྫོབ་ཟེར། འདི་ཡང་དག་པའི་ཀུན་རྫོབ། ཀུན་རྫོབ་ཏུ་རྟོགས་པ་ཡིན་དུ་ཟིན་ཀྱང་གསུངས་ལ། འདི་དམ་པའི་དོན་དང་མཐུན་པའི་ཕྱིར། འདི་ནི་དམ་པའི་དོན་གྱི་ས། ཞེས་དེ་ནས་ད་ལྟ་མཐའ་དང་པོ་བཀག་པའི་སྐྱེ་མེད་ཙམ་དེ་ལ་ཟེར་རེད། དེ་ཟེར་བ་ས་ལ་འདི་དམ་པའི་དོན་དང་མཐུན་པའི་ས་ན་ཞེས། དེ་ནས་ད་ལྟ་བདེན་པ་འཛིན་པའི་བློ་ལ་ལྟོས་ན་དོན་དམ་བདེན་པ་རྟོགས་དགོས་ལྟ་བུ་ཡིན་པའི་གི་ས་ན། འདི་ནི་དམ་པའི་དོན་གྱི་ས། དེ་ནས་ཡང་ན་སྤྲོས་པ་ཐམས་ཅད་དང་བྲལ་བ་དང་དེ་ནས་སོགས་མཐུན་པའི་ས་ན། དེ་ནས་རློམ་ཚོད་ཀྱི་སྒོ་ནས་མཐུན་པའི་ས་ན་དམ་པའི་དོན་གྱི་ས། ཡང་དག་དོན་ནི་སྤྲོས་པ་ཡི། ཚོགས་རྣམས་ཀུན་ལས་དེ་སྒྲོལ་ཡིན། དོན་དམ་པ་ནི་དངོས་པོ་དང་དངོས་པོ་མེད་པ་དང་སྐྱེ་བ་དང་མི་སྐྱེ་བ་དང་སྟོང་པ་དང་མི་སྟོང་བ་ལ་སོགས་པ་སྤྲོས་པའི་བྲལ་བ་མཐའ་དག་སྤངས་པའོ་ཞེས། དོན་དམ་པ་ངོ་མ་དེ་ནི་དངོས་པོ་དང་དངོས་པོ་མེད་པ། སྐྱེ་བ་དང་མི་སྐྱེ་བ་ལ་སོགས་པ་དང་སྟོང་པ་དང་མི་སྟོང་པ་ལ་སོགས་པའི་སྤྲོས་པའི་བྲལ་བ་མཐའ་དག་སྤོང་བའོ། སྐྱེ་བ་མེད་པ་ལ་སོགས་པ་ནི་དེ་ལ་འཇུག་པ་དང་མཐུན་པའི་ཕྱིར་དོན་དམ་པ་ཞེས་ཉེ་བར་འདོགས་སོ་ཞེས། ད་འདི་དེ་ནས་དེ་དང་པོ་དོན་དམ་བདེན་པ། དེ་ནས་མཚན་ཉིད་པ་སྤྲོས་པ་ཐམས་ཅད་དང་བྲལ་བ་ལ་འཇུག་དགོས་ན་འཇུག་པ་མི་ནུས་པ་རྣམས་ལ་དང་པོ་དུས་ནས་དེ་ནས་སྤྲོས་བྲལ་ལ་འཇུག་པའི་གི་དེ་ནས་སྒོ་དང་པོ་ལྟ་བུ། དེ་ནས་དེ་བསྟན་ནས་དེ་ལ་ཡང་དོན་དམ་བདེན་པ་ཞེས་འདོགས་སོ་ཞེས་དང་། དཔལ་ལྡན་ཟླ་བའི་རིགས་པ་དྲུག་ཅུ་པའི་འགྲེལ་པར། བདེན་པ་གཉིས་སུ་འཇོག་པ་ནི་འཇིག་རྟེན་པའི་བློ་ལ་ལྟོས་ནས་འཇོག་གོ་ཞེས། བདེན་པ་གཉིས་ཆར་ཡང་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་རེད། དེ་གཉིས་ཆར་ཡང་འཇིག་རྟེན་པའི་བློ་ཁོ་ན་ལ་ལྟོས་ནས་འཇོག་གོ་ཞེས་གསུངས་ཤིང་། འདི་རྣམས་ལ་དགོངས་ནས་རྗེ་བཙུན་གྲགས་པ་རྒྱལ་མཚན་དང་། སྐྱེ་སྒང་ཤེས་རབ་རྡོ་རྗེ་དང་མཁས་པ་རེད་མདའ་བ་ལ་སོགས་པ་རྣམས་ཀྱིས་ཀྱང་འདི་བཞིན་དུ་མཛད་པར་སྣང་ངོ་། གཉིས་པ་སྤྲོས་བྲལ་གྱི་ལུང་ནི། རིགས་ཚོགས་དང་བསྟོད་ཚོགས་རྣམས་ལས་མང་དུ་གསུངས་པ་རྣམས་འདིར་མ་བྲིས་ལ། འཕགས་པ་བདེན་པ་གཉིས་ལ་འཇུག་པ་ལས། ལྷ་ཡི་བུ་གལ་ཏེ། དོན་དམ་པ་ན་དོན་དམ་པའི་བདེན་པ་ལུས་དང་ངག་དང་ཡིད་ཀྱི་རང་བཞིན་དུ་གྱུར་ན་ནི། དེ་དོན་དམ་བདེན་པ་ཞེས་བྱ་བའི་གྲངས་སུ་མི་འགྲོ་སྟེ་ཀུན་རྫོབ་ཀྱི་བདེན་པ་ཉིད་དུ་འགྱུར་རོ་ཞེས། འདི། ད་དོན་དམ་བདེན་པ་ལུས་དང་ངག་དང་ཡིད་ཀྱི་རང་བཞིན་ཏེ་དེའི་ཡུལ་དུ་དངོས་སུ་འགྱུར་འགྲོ་རྒྱུ་ཡོད་ན་ནི། དོན་དམ་བདེན་པ་མི་འགྱུར་ཀུན་རྫོབ་བདེན་པ་ཉིད་དུ་འགྱུར་རོ། འོན་ཀྱང་ལྷ་ཡི་བུ་དོན་དམ་པ་ན་དོན་དམ་པའི་བདེན་པ་ནི། ཐ་སྙད་ཐམས་ཅད་ལས་འདས་པ། བྱེ་བྲག་མེད་པ། མ་སྐྱེས་པ། མ་འགགས་པ། སྣང་བར་བྱ་བ་དང་སྣང་བ་དང་། ཤེས་པར་བྱ་བ་དང་ཤེས་པ་དང་བྲལ་བའོ། ལྷ་ཡི་བུ་དོན་དམ་པའི་བདེན་པ་ནི་རྣམ་པ་ཐམས་ཅད་ཀྱི་མཆོག་ཏུ་ལྡན་པ། ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ཡུལ་གྱི་བར་ལས་འདས་པ་ཡིན་ཏེ། ཇི་ལྟར་དོན་དམ་པའི་བདེན་པའོ་ཞེས་བརྗོད་པ་ལྟར་ནི་མིན་ནོ་ཞེས་དང་། འོད་སྲུང་གིས་ཞུས་པའི་མདོ་ལས། འོད་སྲུང་གང་ཟག་གི་བདག་ཏུ་ལྟ་བ་ནི་རི་རབ་ཙམ་ལ་གནས་ཀྱང་བླའི། མངོན་པའི་ང་རྒྱལ་གྱིས་སྟོང་པ་ཉིད་དུ་ལྟ་བ་ནི་དེ་ལྟར་མིན་ནོ། དེ་ཅི་ཡི་ཕྱིར་ཞེ་ན། ལྟ་བར་གྱུར་པ་ཐམས་ཅད་ལས་ངེས་པར་འབྱིན་པ་ནི་སྟོང་པ་ཉིད་ཡིན་ཀྱང་སྟོང་པ་ཉིད་ཁོ་ནར་ལྟ་བ་ནི་གསོར་མི་རུང་ཞེས་ངས་བཤད་དོ་ཞེས་དང་། ཉི་ཁྲི་ལས་གཟུགས་སྟོང་ཞེས་བྱ་བ་མངོན་པར་ཆགས་ཤིང་གནས་ཏེ་འདུ་ཤེས་པ་དང་ ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་སྟོང་ཞེས་བྱ་བ་མངོན་པར་ཆགས་ཤིང་གནས་ཏེ། འདུ་ཤེས་པ་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོའི་མཐུན་པའི་ཆོས་ལ་སྲེད་པ་སྟེ་སྐྱོན་དུ་འགྱུར་རོ་ཞེས། ད་འདི་ལ་ཚོར་བ་འདུ་ཤེས་འདུ་བྱེད་གཟུགས་ཅི་ཡིན་ན་སྟོང་པའོ་ཞེས་ཆགས་ཤིང་ཞེན་ཏེ། དེ་ནི་ཆགས་ཤིང་ཞེན་པ་དེ་དང་འཛིན་པ་གཉིས་པོ་དེ་དོན་དག་གཅིག་པ་རེད། ད་དེ་འཛིན་ན། དེ་ནི་དེ་ད་ལྟ་བྱང་ཆུབ་སེམས་དཔའ་མཐུན་པའི་ཆོས་ལ་སྲེད་པ་ཞེས། དེ་ནི་སྐྱོན་དུ་འགྱུར་རོ་ཞེས་དང་འབུམ་ལས། སྟོང་པ་ཉིད་ཅེས་བྱ་བ་ཡང་མ་གྲུབ། ཅེས་བྱ་བ་ཡང་མ་གྲུབ་བོ། སྟོང་པ་ཉིད་ཅེས་བྱ་བ་ཡང་མ་འཛིན་ཅིག་ཞེས་སྟོང་པ་ཉིད་མ་གྲུབ། དེ་མི་འཛིན་པས་འཛིན་མི་རུང་བའི་རྒྱུ་མཚན་མ་གྲུབ་པའི་རྒྱུ་མཚན་གྱིས་རེད་ཅེས་སོ། ཆད་ལྟ་ཡིན་ན་ཀུན་རྫོབ་ཏུ་མེད་པར་འཛིན་པས་མ་ཁྱབ་པའི་ལུང་ནི་རྟ་སྐད་བྱང་ཆུབ་སེམས་དཔས་ཞུས་པའི་མདོ་ལས། བཅོམ་ལྡན་འདས། ཐམས་ཅད་སྟོང་པ་ལ་ནི་ཆད་པར་ཐལ་བར་མི་འགྱུར་ལགས་སམ་ཟེར། ཐམས་ཅད་དེ་ནི་སྟོང་པ་རེད། འདི་སོགས་མེད་སོང་ན་ཆད་པར་ཐལ་བར་མི་འགྱུར་ལགས་སམ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རིགས་ཀྱི་བུ་ཆད་པར་ལྟ་བ་ནི་རྒྱུ་མཚན་གསུམ་གྱིས་ཆད་པར་ལྟ་བར་འགྱུར་རོ། ལས་རྒྱུ་འབྲས་ལ་སོགས་པ་ཀུན་རྫོབ་ཉིད་དུ་ཡོད་པ་འགོག་པ། ལས་རྒྱུ་འབྲས་ཐ་སྙད་དུ་མེད་ཟེར་ནས་བཀག་ན། དེ་ནས་དེ་ཡང་ཆད་ལྟ་ཡིན། མེད་པའི་ཕྱོགས་འབའ་ཞིག་ཏུ་ཞེན་པ། མེད་དོ་ཞེས་མེད་པའི་ཕྱོགས་སུ་ཞེན་པ། ཟབ་མོའི་ཆོས་ཀྱི་དོན་མ་རྟོགས་པ་སྟོང་པའོ་ཞེས་ཚིག་ཏུ་ཞེན་པའོ་ཞེས། ཟབ་མོའི་ཆོས་མ་རྟོགས་པ་དེ་ནི་སྟོང་པ་ཉིད་དེ་ནི་རྟོགས་པས་ཞེན་ཞིང་འཛིན་པ་དེ་རྣམས་ཆད་ལྟ་ཡིན་གསུངས་ལ་རེད། དེ་ནས་དེས་ན་གནད་ཀྱི་དོན་ནི་ད་དེ་འདྲ་ཟེར་ཡོང་དུས་ས་ལ་འདི་ལ། དེ་ནས་ད་ལྟ་སྟོང་པ་ཉིད་དུ་ཞེན་པ་དེ་ཆད་ལྟ་རེད་ཟེར་འདི་ན་བཤད་བཞུགས་དུས། དེ་ནས་ད་ལྟ་དགེ་འདུན་ཆོས་འཕེལ་གྱིས་དེ་ནས་ཚུར་འདི་ན་ལ་ད་སྐྱོན་གྱིས་གཏོང་ལ་རེད། དེ་ག་འདྲ་རེད་དུ་ཡོད་རེད་ཟེར་ཡོང་ན། དེ་ནས་ད་ཉན་ཐོས་ཀྱི་མཐའ་དང་པོ་བཀག་པའི་བདེན་མེད་ཙམ་མ་རྟོགས་མ་རྟོགས་པ་ཁྱོད་ཀྱིས་གསུངས་ནི་རེད། དེ་གསུངས་ནི་རེད་དུས་ས་ལ་འོ་ན། དེ་ལྟ་བུའི་གི་དེ་ནས་སྟོང་པ་དེ་གིས་སྟོང་པར་རྟོགས་པའི་གི་བློ་དེ་གིས་ཐར་པ་ཐོབ་འགྲོ་ལེ་རེད་འདུག་ཤེས་ལེ་རེད་དུས་ཆད་ལྟས། དེ་ནས་ཆད་ལྟས་ཐར་པ་ཐོབ་འགྲོ་ལེ་རེད་ཟེར་ནས། དེ་ནས་དོན་ནུས་དེ་ཚོ་ཚུར་བཤད་ལེ། འདི་ལ་དེ་ནི་ད་ལྟ་ཉིད་ཐམས་ཅད་ཀྱིས་དེ་ནི་ཆད་ལྟས། ཆད་ལྟ་ཟེར་རྒྱུ་དེ་གནས་ལུགས་མཐར་ཐུག་སྤྲོས་བྲལ་ལ་ལྟོས་ནས་ཆད་ལྟ་སོང་བ་གཅིག་དང་། དེ་ནས་དེ་བཞིན་དུ་ལས་རྒྱུ་འབྲས་ལྟ་བུའི་འཇིག་རྟེན་ཡང་དག་གི་ལྟ་བ་ལ་ལྟོས་ནས་ཆད་ལྟ་སོང་བ་གཉིས་ཡོད་རེད། དེ་ཟེར་ཡོང་དུས་ས་ལ་ལས་རྒྱུ་འབྲས་ལྟ་བུ་ལ་སྐུར་བ་འདེབས་ནས་ཆད་ལྟ་སོང་བ་ཡིན་ན་ནི་ངན་སོང་དུ་འགྲོ་བར་འགྱུར་ཞིང་། དེ་ནས་འདི་གནས་ལུགས་མཐར་ཐུག་སྤྲོས་པ་ཐམས་ཅད་དང་བྲལ་བ་ལ་ལྟོས་ནས་ཆད་ལྟར་སོང་བ་ཡིན་ཀྱང་། འོན་ཀྱང་དེའི་ཆད་ལྟ་དེ་གིས་མཐར་ཐུག་གི་རྫོགས་པའི་སངས་རྒྱས་མི་ཐོབ་པ་ཡིན་གྱི། དེ་ནས་ད་ལྟ་ཐར་པ་ཐོབ་པ་ཙམ་ལ་དེ་ནི་དེ་གེགས་བྱེད་པ་མེད་དོ་ཞེས། དེ་འདྲ་ཞིག་དེ་ནས་སྐྱོན་ལན་དེ་འདྲ་བསྟན་པ་ཡང་ཡོད་རེད། དེ་ལ་ཡང་དེ་ནས་འདྲ་འདྲ་འདུག་ཟེར་མི་འདྲ་ཅིག་ཡོད་རེད། དེ་དགོ། དེ་ནས་འདི་ན་ལ་ད་ལྟ་ཆད་ལྟ་ཟེར། དེ་ནས་ཆད་ལྟ་དེ་མེད་པ་ཞེན་པ་ཡིན་གསུངས་ཞུས་ཡོད་རེད། ཆད་ལྟ་དེ་མེད་པ་ཞེན་པ་ཡིན་ཟེར་ཡོང་རྒྱུ་དེ་སྤྱིར་བཏང་དུ་དེ་ནས་ད་ལྟ་སྟོང་པ་ཉིད་དུ་ཞེན་པ། སྟོང་པ་ཉིད་དུ་འཛིན་པ་ལྟ་བུ་དེ་བྱང་སེམས་རྗེས་ཐོབ་ཀྱི་གནས་སྐབས་སུ་ཡང་ཡོད་རེད། ཉན་ཐོས་ལ་ཡང་ཡོད་ལེ་རེད། དེ་འོན་ཀྱང་དེ་ནས་ད་ཐེག་ཆེན་ཡིན་ན། དེ་ནས་མཉམ་རྗེས་རྟོགས་རིགས་མཐུན་པ་ཟེར་ནས་བཤད་འདུག་ཞུ་ཡོད་རེད། ཉན་ཐོས་ལ་དེ་མི་མཐུན་པ་བཤད་འདུག་ཞུ་ཡོད་རེད། དེ་འདྲ་ཡིན་ཡོང་དུས་ས་ལ་ཉན་ཐོས་ཀྱི་རྗེས་ཐོབ་ཀྱི་གནས་སྐབས་སུ་སྟོང་ཉིད་དུ་ཞེན་པ་དེ་སྐྱོན་དུ་མི་བརྩི་ཞིང་། ད་ལྟ་ཐེག་དམན་གྱི་དེ་ནས་དེ་མི་བརྩི་ཞིང་སྐྱོན་མ་ཡིན་ཞིང་། ཐེག་པ་ཆེན་པོ་ལ་དེ་སྐྱོན་དུ་འགྱུར་བའི་གི་རྒྱུ་མཚན་གྱིས། དེ་ནས་ད་ལྟ་མཉམ་རྗེས་རྟོགས་རིགས་མཐུན་མི་མཐུན་གྱི་ཁྱད་པར་དེ་སོང་བ་ཡིན་བཟུང་ནས་དེ་འདྲ་བཤད་པ་རེད། རེད་དེ་དགོ། འོན་ཀྱང་ཆད་པར་ལྟ་བ་སྟོང་ཉིད་དུ་ལྟ་བ་ལྟ་བུ་དེ་གིས། དེ་ནས་ད་ལྟ་སྟོང་ཉིད་དུ་ལྟ་བ་དེ་གིས་ད་ལྟ་འདི་གིས་ད་ལྟ་མྱ་ངན་ལས་འདས་པ་ཐོབ་འགྲོ་རྫོགས་འདུག་རྒྱུ་དེ་ཉན་ཐོས་ཀྱི་སྟོང་ཉིད་སོགས་སུ། ཉན་ཐོས་མཉམ་བཞག་གི་སྟོང་ཉིད་སོགས་སུ། དེ་ནས་འཛིན་པ་ཡོད་པ་རྟགས་མ་གྲུབ་ཟེར་བ་ད་ལྟའི་ཀུན་མཁྱེན་གྱི་དེ་ནས་བཞེད་ལུགས་རེད། དེ་ནས་བཞེད་པ་རེད། དེ་ཟེར་ཡོང་དུས་ས་ལ། ད་འདི་ལ་ཉན་ཐོས་ཀྱི་སྟོང་ཉིད་དུ་འཛིན་པ་ཡོད་པ་གཞིར་བཞག་བཟོ་ནས་དེ་ནས་སྐྱོན་སྤོང་ན་ནི་ལྟོས་འཇོག་གི་དབང་གིས་དེ་ནས་ཆད་ལྟ་དེ་བཞག་པ་རེད་དུས། དེའི་ཕྱིར་ན་གནས་ལུགས་སྤྲོས་པ་ཐམས་ཅད་དང་བྲལ་བ་ལ་ལྟོས་ནས་དེ་ནས་ཆད་ལྟར་བཞག་འོང་རྒྱུ་དེ་གིས་མཐར་ཐུག་གི་དེ་ནས་འབྲས་བུ་རྫོགས་པའི་སངས་རྒྱས་ཐོབ་པ་ལ་སྒྲིབ་པར་ཟད་ཀྱི། དེ་ནས་གནས་སྐབས་ཀྱི་ཐར་པ་ཐོབ་པ་ལ་སྒྲིབ་པ་མི་ཟད་ཟེར་ན་དེ་འདྲའི་སྐྱོན་སྤོང་ཚུལ་དེ་ནས་སྐྱེ་ཡོད་ལེ་རེད་དེ། དོན་ངོ་མའི་དབང་དུ་ཟེར་བཞག་ན། དེ་ནས་ཉན་ཐོས་མཉམ་བཞག་དེ་གིས། དེ་ནས་སྟོང་པ་ཉིད་དུ་འཛིན་པ་རྟགས་མ་གྲུབ་ཟེར་ནས་དེ་ནས་དོན་འགྲུབ་ཏུ་བཤད་དགོས་ལ། འོ་ན་སྤྲོས་བྲལ་རྟོགས་འགྲོ་བར་ཐལ་ཟེར་ན་དེ་ཀ་ཤ་རེ་བཤད་ལེ་མ། དེ་ནས་དེ་ཟེར་ཡོང་དུས་ས་ལ། དེ་མེད་ལུགས་ཀྱི་རྒྱུ་མཚན་དང་། ག་རེ་རེད་ཟེར་ཡོང་ན་དབེན་པ་དང་མི་སྐྱེ་བ་ཞེས་པ་ལ་སོགས་པ་ད་ཉན་ཐོས་ཀྱི་རྟོགས་རིགས་ཡིན་པ་གསུངས་འདུག་དུས་ས་ལ། དེ་ནས་སྐྱེ་བ་མི་འཛིན་པ་ཇི་ལྟ་བ་བཞིན་དུ་མི་སྐྱེ་བ་ཡི་འཛིན་པ་ནི་མེད་དེ། དེ་ལྟ་ན་མི་རྟག་སོགས་16་གི་དེ་ནས་འཛིན་སྟངས་མེད་ཟེར་ཡོང་དུས་16་གི་འཛིན་སྟངས་མེད་ཞེས། དེའི་ནང་ནས་ཚོགས་བརྒྱད་ཀྱི་འཛིན་སྟངས་ཡོད། 16་གི་འཛིན་སྟངས་མེད། དེའི་དོན་དག་གི་ཅི་ཡིན་ས་མ་རེད་གོ། མི་རྟག་སོགས་སུ་འཛིན་པ་མེད་པ་ཇི་ལྟ་བ་བཞིན་དུ་སྟོང་སོགས་སུ་འཛིན་པ་དེ་ཡང་དེ་དུས་མེད་ཟེར་ནས། དེ་ནས་དོན་འགྲུབ་བཤད་འདི་ཞིག་ཡོད་ས་རེད་ཟེར་མི་འདྲ་ཅིག་ཡོད་རེད། དེ་ལྟ་ན་དེ་ནས་དེ་ཆད་ལྟ་ཡིན་པ་ཡང་དེ་ནས་མཐར་ཐུག་གི་གནས་ལུགས་ལ་ལྟོས་བཞག་ན་ཆད་ལྟ་ཡིན་པ་ཡང་དེ་ནས་ཤ་རེ་གྲོགས་ཡོད་མ་ཟེར་མི་འདྲ་ཅིག་དེ་ནས་དོན་འགྲུབ་ཡོད་རེད་ལ། མེད་པའི་ཕྱོགས་འབའ་ཞིག་ཏུ་ཞེན་པ་དང་། ཟབ་མོའི་ཆོས་ཀྱི་དོན་མ་རྟོགས་པ་སྟོང་པའོ་ཞེས་ཚིག་ཏུ་ཞེན་པའོ་ཞེས་སོ། དེས་ན་གནད་ཀྱི་དོན་ནི། དབུ་མ་པའི་ལུགས་ལ་ཐེག་པ་གསུམ་ཆར་ལ་མཐའ་གཉིས་སྤོང་བའི་དབུ་མའི་ལམ་རེ་ཡོད་དགོས་པ་ལས། ཟེར། དེ་ནི་མཐའ་གཉིས་ཆར་སྤོང་བའི་དབུ་མའི་ལམ་རེ་ཡོད་དགོས་གསུངས་ནས། མཐའ་ད་རྟག་མཐའ་ཆད་མཐའ་གཉིས་རེད་དུ་ཡོད་རེད། དེ་ཐེག་དམན་ལ་དོན་དམ་དུ་མ་གྲུབ་པས་རྟག་པའི་མཐའ་ལས་གྲོལ། ཀུན་རྫོབ་ཏུ་ལས་རྒྱུ་འབྲས་ལ་སྐུར་བ་མི་འདེབས་པས་ཆད་པའི་མཐའ་ལས་གྲོལ་དགོས་པ་རིན་ཆེན་ཕྲེང་བར་བཤད་ལ། ཐེག་པ་ཆེན་པོ་ལ་དེའི་སྟེང་དུ་ཡང་གནས་ལུགས་རང་གི་ངོ་བོ་ལ་ཡོད་མེད་ལ་སོགས་པའི་གཉིས་འཛིན་མཐའ་དག་དང་བྲལ་བའི་ལྟ་བ་ཁྱད་པར་ཅན་དང་། ཞེས་ད་འདི། ཀུན་རྫོབ་ལ་ལས་རྒྱུ་འབྲས་ལ་སྐུར་བ་མི་འདེབས་པས་ཆད་པའི་མཐའ་ལས་གྲོལ་ཞེས། དེ་ནི་ཐེག་དམན་ལ་དོན་དམ་དུ་མ་གྲུབ་པས་རྟག་པའི་མཐའ་ལས་གྲོལ་ཞེས། དོན་དམ་དུ་མ་གྲུབ་པ་ཙམ་གྱིས་རྟག་མཐའ་ལས་གྲོལ་འོང་རྒྱུ་དེ། དེ་བཞིན་དུ་དེ་ནི་ཀུན་རྫོབ་ཏུ་ལས་རྒྱུ་འབྲས་ལ་སྐུར་བ་མི་འདེབས་དུས་ཆད་པའི་མཐའ་ལས་གྲོལ་བ་བདེན་པ་གཉིས་ལ་ལྟོས་པའི་གི་དེ་ནི་ད་ལྟ་རྟག་ཆད་ལས་གྲོལ་བའི་གི་ལམ་རིན་ཆེན་ཕྲེང་བ་ལས་བཤད་ལ། ཐེག་པ་ཆེན་པོ་ལ་དེའི་སྟེང་དུ་ཡང་གནས་ལུགས་རང་གི་ངོ་བོ་ལ་ཡོད་མེད་ལ་སོགས་པའི་གཉིས་འཛིན་མཐའ་དག་དང་བྲལ་བའི་ལྟ་བ་ཁྱད་པར་ཅན་དང་། སེམས་ཅན་ལ་དམིགས་པའི་སྙིང་རྗེ་དང་། ཐེག་པ་ཆེན་པོའི་སེམས་བསྐྱེད་གསུམ་ཟུང་འབྲེལ་དུ་གསལ་ནས་བསྒོམས་པས། འབྲས་བུ་མཐར་ཐུག་གི་ཚེ། ཆོས་དབྱིངས་སྤྲོས་བྲལ་གྱི་ངང་ལས་མ་གཡོས་བཞིན་དུ། ནམ་མཁའི་མཐས་ཁྱབ་པའི་སེམས་ཅན་གྱི་དོན་འབད་མེད་ལྷུན་གྲུབ་ཏུ་འབྱུང་བར་འགྱུར་རོ། གསུངས་ཀྱི་དེ་གའི་དེ་ནས་རྒྱས་བཤད་དེ་སོང་བ་རེད། ད་བསྡུས་ཏེ་བསྟན་པ་འདི་ལ་སྔ་མ་གཞུང་གི་དོན་རྒྱས་པར་བཤད་པ་དེ་ཚིགས་བཅད་ཀྱི་སྒོ་ནས་བསྡུས་ཙམ་ཞིག་བསྟན་པ་རེད། གང་གིས་ལེགས་གསུང་གསེར་གྱི་ཐུར་མ་ཡིས། བློ་གྲོས་རབ་རིབ་རྣམ་པར་སྦྱངས་ནས། གནས་ལུགས་དོན་ལ་ལྟ་བའི་མིག་སྦྱིན་པ། བརྩེ་ཆེན་བླ་མ་དེ་ཡིས་ད་དུང་སྐྱོངས། ཞེས་གསུངས་རེད། དེ་ད་དུང་སྐྱོངས་ཟེར་ཡོང་དུས་གསོལ་འདེབས་ཀྱི་གནས་སྐབས་སུ་མ་རེད་གི། མཆོད་བརྗོད་ཀྱི་གནས་སྐབས་སུ་ཡང་། དེ་ནས་འདི་ལ་མཆོད་བརྗོད་ཀྱི་གནས་སྐབས་སུ་ཡང་། དེ་ནས་འདི་ལ་བླ་མ་དེ་ལ་དེ་ནས་གསོལ་འདེབས་ཀྱི་བཟོས་ཡོད་རེད་དེ། ད་ནི་གཞུང་གི་མཇུག་རྫོགས་པའི་གནས་སྐབས་སུ་ཡང་ད་དུང་སྐྱོངས་ཞེས། དེ་ནས་དེ་མགོ་མཇུག་སྦྲེལ་བའི་གི་དེ་ནས་གཞུང་རེད། འཕགས་ཡུལ་མཁས་རྣམས་གྲུབ་མཐའ་རྣམ་བཞི་ལ། རང་རང་སྣང་བའི་གྲུབ་མཐའ་སོ་སོར་འཛིན། གངས་ཅན་འདི་ན་ཐམས་ཅད་དབུ་མ་པ། ཞལ་གྱིས་བཞེས་ཀྱང་རྟག་ཆད་འདི་ལྟར་སྣང་ཟེར། འདི་དེ་ནས་ད་ལྟ་མཚམས་སྦྱར་གྱི་དོན་བསྡུས་པ་དེ་རེད་འདུག་ལ། མཚམས་སྦྱར་གྱི་དེ་ན་གཞུང་ཡོད་རེད། དེ་གི་སྤྱིར་བཏང་འཕགས་ཡུལ་གྱི་མཁས་པ་རྣམས་ལ་གྲུབ་མཐའ་རྣམ་པ་བཞི་ཡོད་ཅིང་། རང་རང་སྣང་བའི་གི་གྲུབ་མཐའ་སོ་སོར་འཛིན། ཕན་ཚུན་འདྲེས་པ་མེད། གངས་ཅན་འདི་ན་ནི་ཐམས་ཅད་དབུ་མ་པ། ཞལ་གྱིས་བཞེས་ཀྱང་རྟག་ཆད་འདི་ལྟར་སྣང་། འགའ་ཞིག་རྟོགས་ཟིན་གནས་ལུགས་མཐར་ཐུག་ནི། རྟག་བརྟན་ཐེར་ཟུག་བདེན་པར་གྲུབ་གྱུར་ཀྱང་། གནས་ལུགས་རྟོགས་པའི་བློ་ལ་མི་གནས་ཤིང་། སྣང་བ་འདི་ཡང་སྣང་བའི་བདུད་རྩི་མིན། རྟག་མཐའ་ལ་དབུ་མ་སྣང་བའི་ལུགས་བརྗོད་པ་དེར། གཞན་དག་རང་རྒྱུད་སྣང་བ། ད་རྟག་མཐའ་ལ་དབུ་མ་སྣང་བ་རྣམས་ཀྱིས་གནས་ལུགས་རྟག་བརྟན་ཐེར་ཟུག་ཏུ་གྲུབ་པར་གྱུར་ཀྱང་། གནས་ལུགས་རྟོགས་པའི་བློ་ནི་དེ་ནི་སྤྲོས་པ་ཐམས་ཅད་དུ་བྲལ་བ་རེད་དེ། རྟག་ཆད་ལས་བྲལ་བ་རེད་དེ་ཡོད་རེད་གསུངས་པ་དེ་དེ། ཡང་དེ་ནས་གནས་ལུགས་རྟོགས་པའི་བློ་ལ་མི་སྣང་ཞིང་། སྣང་བ་འདི་སྣང་བའི་བདུད་རྩི་མིན། གཞན་དག་རང་རྒྱུད་སྣང་བའི་སྐྱེས་ཆེན་དང་། བོད་ཡུལ་མཁས་ཤིང་གྲུབ་པའི་གཙོ་རྣམས་ཀྱིས། དབུ་མའི་གནད་རྣམས་ལེགས་པར་མ་རྟོགས་ཞེས། རྣམ་པ་ཀུན་ཏུ་སྐུར་བ་འདེབས་ལ་བརྩོན། དེ་ནི་སྔོན་གྱི་དབུ་མ་པ་རྣམས་ཀྱིས་རྟོགས་ཡོད་ལ་མ་རེད་དུ་བཤད་འདི་ཡོད་རེད་དེ། དོན་དམ་གནས་ལུགས་སྟོང་པའི་ཆད་མཐའ་བཟུང་། ཀླུ་སྒྲུབ་གཞུང་གི་ལུགས་བཟང་ལས་གསུངས་པའི། བསྟན་པའི་སྙིང་པོ་མཐའ་བཞི་སྤྲོས་བྲལ་ལ། རྒྱ་ནག་ཧྭ་ཤང་ལྟ་བ་ཡིན་ཞེས་སྨོས་ཞེས། དེ་ནི་ཀླུ་སྒྲུབ་གཞུང་གི་ལུགས་བཟང་ལས་གསུངས་པའི། བསྟན་པའི་སྙིང་པོ་མཐའ་བཞི་སྤྲོས་བྲལ་ཟེར། མཐའ་བཞི་སྤྲོས་བྲལ་དེ་རྒྱ་ནག་ཧྭ་ཤང་གི་ལྟ་བ་རེད་ད་ཟེར་ནས་སྐུར་བ་འདེབས་ལེ་རེད་གསུངས་ལ། ད་རྒྱ་ནག་ཧྭ་ཤང་གི་ལྟ་བ་དེ་ཡང་དེ་ཉིན་མོ་དེ་ནས་བཤད་ཡོད། དེ་ནས་བོད་རྣམས་ཀྱི་བསམ་པ་ལྟར་དུ་ཟེར་ནས་ནང་དད་པའི་དབང་གིས་ལྟ་བ་ངོ་འཕྲོད་པ་ལྟ་བུ་ལ་བསམ་བློ་མི་གཏོང་ནས་ཕྱི་རོལ་དུ་ནི་ཕར་སྐྱེས་སོང་ནས་ཀྱི་ལྟ་བ་ཅིག་དེ་ནས་བསམ་བློ་གཏོང་ནས་བཟུང་དུ་ཡོད་རེད། ད་དེ་དེ་ནས་ད་མི་འཐད་ལས་ཐམས་ཅད་ཀྱི་ཧ་གོ་རེད། རིགས་པས་དཔྱད་པའི་དོན་དམ་རྗེས་མཐུན་ལ། དོན་དམ་བདེན་པ་མཚན་ཉིད་པར་འདོད་ཅིང་། གཉིས་འཛིན་དངོས་གཞིའི་མཐའ་དག་འགོག་པ་ནི། ལོག་རྟོག་ཡིན་པས་ལུགས་འདི་སྤོངས་ཤིག་ཟེར། གཉིས་འཛིན་མཐའ་དག་འགོག་པ་ནི་ཞེས། དེ་ནས་དེ་ནི་རྟོག་པས་གང་ཟག་གི་ཡུལ་ཐམས་ཅད་དེ་ཁོ་ན་ཉིད་ལ་རིགས་པས་དཔྱོད་པར་འདོད་པས། རིགས་པས་དཔྱོད་པར་འདོད་པས་ནི་ལོག་རྟོག་ཡིན་གསུངས་འདུག་ཀྱི་ད་དེ་རེད། དེ་ནས་དེ་ཟེར་བ་ནི་ས་ལ་འདི་སྤོངས་ཤིག་ཟེར། ཐ་སྙད་ཀུན་རྫོབ་བློ་ཡིས་མ་བཞག་པར། མིང་གིས་བཏགས་པ་ཙམ་གྱིས་འཇོག་སྲིད་ཅིང་། ལས་ཀྱི་འབྲས་བུ་འཕྲད་དང་མ་འཕྲད་པ། ཅིའི་ཕྱིར་རིགས་པས་དཔྱད་ཚེ་ལས་འབྲས་འདོད། ཡ་ག་དེ་ཐ་སྙད་ཀུན་རྫོབ་བློ་ལ་ལྟོས་ནས་མ་བཞག་ཟེར་ནས་མི་རྫོགས་ནས་དེ་ནས་མིང་གིས་བཏགས་ནས་བཞག་ཟེར། ལས་འབྲས་ཀྱི་འབྲས་བུ་ལས་ཀྱང་ལས་ཀྱི་འབྲས་བུ་ལས་དང་འབྲས་བུ་གཉིས་ཀྱི་དེ་ནས་ད་ལྟ་འབྲེལ་བ་དེ་བཤད་པའི་གི་གནས་སྐབས་སུ་དེ་འཕྲད་ནས་ཅི་མ་འཕྲད་ནས་ཅི་ཞེས་རིགས་པས་དཔྱད་པའི་ཚེ་ན་ཡང་ལས་འབྲས་ཁས་ལེན། དེའི་ཕྱིར་རང་སྡེས་ལས་འབྲས་སྟེང་བཀག་ནས་གཞན་སྡེས་ཞིག་ངོའི་ལས་འབྲས་སྟེང་དུ་སྒྲུབ། དངོས་འཛིན་ཞིག་པ་ཟ་བའི་དངོས་སྐྱ་ཡི་ལ་དངོས་འཛིན་དྲུག་པོ་ལྷག་པར་བསྣན་ཟེར་ཅིང་། ཟེར་ཡོང་གི་འདི་ད་ལྟ་མི་ལ་ཁྱོད་སྣང་བའི་གཞི་ལ་ཡི་དྭགས་ཀྱིས་བལྟས་པའི་གི་ཚེ་ན་ཡི་དྭགས་ཀྱི་ལས་ཀྱི་དབང་གིས་རྣག་ཁྲག་གསར་དུ་སྐྱེ་བ་ཡིན། དེ་ལྟ་བུའི་གི་རྣག་ཁྲག་དེ་དེ་ནས་དོན་ལ་ཡོད་ཀྱི་ཆུ་ཀླུང་གི་ཆ་ཤས་གཅིག་ཡི་དྭགས་ལ་ལས་ཀྱི་དབང་གིས་རྣག་ཁྲག་ཏུ་སྐྱེ་བ་ཡིན་ཞེས་བཤད་འདུག་གི་དེ། དེ་ནས་འདི་རྣག་ཁྲག་ཏུ་སྐྱེ་བ་ཡིན་པས་ན་མི་གིས་ཆུ་འཐུང་ཞིང་རྣག་ཁྲག་མ་འཐུང་། ཡི་དྭགས་ཀྱིས་རྣག་ཁྲག་འཐུང་ཞིང་ཆུ་མ་འཐུང་། ཡི་དྭགས་ཀྱི་མིག་ཤེས་དང་མིའི་མིག་ཤེས་གཉིས་ཀ་ཚད་མ་ཡིན། དེ་ནས་ཡུལ་དེ་ཚད་མས་གྲུབ་པ་ཡིན་མོད་ཀྱི་གཅིག་གིས་དེ་ནས་ད་ལྟ་གཞལ་བ་དེ་ཉིད་གཞན་དག་གིས་དེ་ནས་གཞན་དུ་འཇལ་སོང་བ་ལྟ་བུ་ནི་མ་ཡིན་གསུངས་ནས། དེ་མིག་ཤེས་ཚད་མ་གཉིས་ཀ་མིག་ཤེས་གཉིས་ཀ་ཚད་མ་ཡིན་པ་ཁས་བླངས་ཀྱང་། དེ་ཉིད་གཅིག་གིས་གྲུབ་པ་གཅིག་གིས་འགོག་པ་ནི་མ་ཡིན་ནོ་ཞེས་གསུངས་འདུག་ཀྱི་ད་དེ་རེད། དངོས་འཛིན་དྲུག་པོ་ལྷག་པར་བསྣན་ཟེར་གྱི་ཟམ་པ་ཀླུ་སྒྲུབ་གཉིས་པོ། མཐུན་པར་ནི་ལས་དང་ཉོན་མོངས་རྣམ་རྟོག་ལས་གསུངས་པ། གསུངས་པའི་ཁམས་གསུམ་རྣམ་པར་རྟོག་པ་ནི། ཉོན་སྒྲིབ་ཡིན་པས་ཤེས་སྒྲིབ་རྣམ་རྟོག་མེད། ཁྱོད་ཀྱི་བདག་འཛིན་ཡིན་ན་མཐའ་བཞི་ཡི་དང་པོ་ཁོ་ནར་འཛིན་པས་ཁྱབ་པའི་ཕྱིར། ཐེག་ཆེན་ལམ་གྱི་སྤང་བྱ་ཉིད་ཡིན་པས་ཁྱོད་ཀྱི་བདག་འཛིན་མེད་ཅེས་སྨྲ་བ་ཟད། ཉི་མ་ལྟ་བུའི་ཐེག་ཆེན་ལྟ་བ་དང་། མེ་ལྕེ་ཙམ་ཡང་མི་བཟོད་ཉན་ཐོས་ཀྱི་ལྟ་བ་གཉིས་པོ་ཁྱད་པར་མེད་སྣང་ཞིང་། རྟོགས་པའི་ནུས་པ་ཉན་ཐོས་ལྷག་པར་འདོད། ཐེག་པ་ཆེ་ཆུང་ལ་དེ་ནི་ལྟ་བ་ཁྱད་པར་མེད་ཟེར། ཞེས་དེ་ས་དེ་སྤང་བྱ་སྤོང་བ་ལ་ནུས་པ་དེ་ནི་ཉན་ཐོས་ལྷག་པར་ཤེས་སོང་ལ་འདྲ་ཅིག་རེད་དུ་ཡོད་རེད་སོང་ལ། ཅིའི་ཕྱིར་ཞེ་ན། སྤང་བྱ་བདེན་འཛིན་གཅིག་ཉན་ཐོས་རྟོགས་པས་ཚེ་གསུམ་གྱིས་སྤོང་ཞིང་། ཐེག་ཆེན་རྟོགས་པས་དེ་ཉིད་སྤོང་བ་ལ་བསྐལ་པ་གྲངས་མེད་གཉིས་ནི་དགོས་ཟེར་རོ། ཞེས་ཐེག་ཆེན་གྱི་དེ་ནི་སྒྲིབ་པ་བདེན་འཛིན་སྤོང་བ་ལ་བསྐལ་པ་གྲངས་མེད་གཉིས་དགོས། ཉན་ཐོས་ཀྱིས་ཚེ་གསུམ་གྱིས་སྤོང་འགྲོ་ཞེས་བཤད་དེ་ཟེར་རོ་གསུངས། ཐེག་ཆེན་ས་ནི་བདུན་པ་མན་ཆད་དུ། ཤེས་སྒྲིབ་སྤོང་བ་མི་སྲིད་སྨྲ་བ་ནི། ཟབ་པའི་གཞུང་དང་འགལ་ཚུལ་དེ་ཉིད་ནི། དྲང་དོན་ཡིན་ཞེས་ཀུན་ལ་སྒྲོག་པར་ཟད། འདི་ཐེག་ཆེན་ས་བདུན་པ་མན་ཆད་དུ་ཤེས་སྒྲིབ་སྤོང་བ་མི་སྲིད་ཞེས་སྨྲ་བའི་ཚེ་ན། ཟབ་པས་དེ་ནི་ཤེས་སྒྲིབ་སྐོར་དགུ་ཟེར་ནས་སྒོམ་ལམ་སྐོར་དགུ་སྤོང་བའི་རྣམ་གཞག་བཤད་པའི་གི་ཚེ་ན། ད་དེ་དྲང་དོན་ཡིན་ཞེས་ཀུན་ལ་སྒྲོག་པར་ཟད། དུས་གསུམ་རྒྱལ་བའི་ལམ་གྱི་ཤེས་ཟིན་གྱི། སྦས་དོན་མགོན་པོ་གསུམ་པའི་དྲ་བ་ལ། དྲང་དོན་ཡིན་ཞེས་སྨྲ་བའི་སྤོབས་པ་གསུངས། འདི་ལ་རྗེས་འཇུག་རྣམས་ཀྱིས་ཡིད་ཆེས་ཟེར། མཐོང་ལམ་མ་ཐོབ་སྐྱེ་བོ་འགའ་ཞིག་གིས། བདེན་པ་མངོན་སུམ་མཐོང་ནས་ཁམས་གསུམ་གྱི་ཉོན་མོངས་སྤོང་བ་ཡོད་ཅེས་གསུངས་མཐོང་སྒྲོག་འོང་། བདེན་བཞི་མི་རྟག་བཅུ་དྲུག་རགས་པ་མངོན་སུམ་དུ་མཐོང་ནས། དེ་ནས་ད་ལྟ་ཁམས་གསུམ་གྱི་ཉོན་མོངས་སྤོང་བ་ཡོད་ཟེར་གསུངས་མཐོང་སྒྲོག་རྗེས་འཇུག་སྐྱེ་བོའི་རྒྱན་ལྟར་མངོན་པ་ཟེར། གནས་ལུགས་དཔྱོད་ཚེ་དཔྱད་གཞི་ཆོས་ཅན་ནི། སྣང་དང་མི་སྣང་འདོད་པའི་བྱེ་བྲག་གིས། ཐལ་རང་གཉིས་ཀྱི་ཁྱད་པར་སོང་བ་ལ། དེ་དོན་ཅུང་ཟད་ཙམ་ཡང་མ་རྟོགས་པར། ཞེས་ད་གནས་ལུགས་ལ་དཔྱོད་པའི་གནས་སྐབས་སུ་དཔྱད་གཞི་ཆོས་ཅན་སྣང་ཙམ་པོ་དེ་ཁས་ལེན་མི་ལེན་གྱི་བྱེ་བྲག་གིས་ཐལ་རང་གཉིས་ཀྱི་ཁྱད་པར་སོང་བ་ལ། དེ་དོན་ཅུང་ཟད་ཙམ་ཡང་མ་རྟོགས་པར། གཞན་གྲགས་རྟགས་ལ་རང་རྒྱུད་གཏན་ཚིགས་ཟེར། རང་རྒྱུད་རྟགས་ཀྱིས་རང་མཚན་སྒྲུབ་པ་ན། བླུན་པོ་མ་བསླབ་པ་རྣམས་བདེན་མོད་ཀྱི། མཁས་པ་སྦྱངས་པ་བླངས་པའང་འདི་རྗེས་འཇུག་འདི་རྗེས་འཇུག་ཀྱེ་མ་ཀྱེ་ཧུད་སྙིགས་དུས་སེམས་ཅན་རྣམས། ཞེས་ད། གཞན་གྲགས་རྟགས་ལ་རང་རྒྱུད་གཏན་ཚིགས་ཟེར། ཞེས་གཞན་གྲགས་ཀྱི་རྟགས་ལ་རང་རྒྱུད་ཀྱི་གཏན་ཚིགས་བཟུང་འདུག་ལ་རྒྱུ་མཚན་དེ་ད། འདི་སྐད། གཞན་གྲགས་ཀྱི་རྟགས་ཀྱི་མཚན་གཞི་ཅིག་ངོས་བཟུང་དགོས་རྒྱུ་ཡིན་དགོས་དུས། དེ་ནས་ད་ལྟ་ཅི་འདྲ་བཟུང་བ་རེད་ཟེར་ན། དེས་ན་གཞན་གྲགས་ཀྱི་གཏན་ཚིགས་ཀྱིས་ཆོས་ཅན་གཉིས་དང་མཐུན་པའི་གཏན་ཚིགས་དང་དཔེ་ལ་སོགས་པ་ཐམས་ཅད་རང་གིས་ཁས་བླང་བའང་ཁས་བླང་དགོས་པ། རྒོལ་སྔ་རྒོལ་ཚུར་རྒོལ་གཉིས་ཀ་གིས་གཉིས་ཀས་ཁས་བླང་བའང་ལེན་དགོས་པ་ཞིག་དགོས་ཀྱི། དེ་ལྟར་མ་ཡིན་པ་དེ་ནས་ཟེར་ནས་དེ་ནས་བཤད་དེ་ཡོད་རེད་དུས། ད་དེ་དེ་ནས་ཡིན་རྒྱུ་དེ་དེ་ནས་རང་རྒྱུད་ཀྱི་གཏན་ཚིགས་རེད་དེ་ཡོད་རེད། རྫོགས་ནས་གཞན་གྲགས་རྫོགས་འདུག་དེ་ཡང་རང་རྒྱུད་ཀྱི་རྟགས་མཐུན་གཅིག་ད་ལྟ་བཀོད་འོང་དུས་ས་ལ། དེ་ནས་དེ་ད་རང་རྒྱུད་རྟགས་ཀྱིས་རང་མཚན་སྒྲུབ་པ་ན་ཞེས་རང་རྒྱུད་པ་རྣམས་ཀྱིས་རང་མཚན་སྒྲུབ་པ་ཞེས་ཟེར་ཟིན་ལ། བླུན་པོ་མ་བསླབ་པ་རྣམས་བདེན་མོད་ཀྱི། མཁས་པ་སྦྱངས་པ་བླངས་པའང་འདི་རྗེས་འཇུག་ཀྱེ་མ་ཀྱེ་ཧུད་སྙིགས་དུས་སེམས་ཅན། སྙིགས་དུས་སེམས་ཅན་རྣམས། རྒྱལ་བ་མཁས་གྲུབ་རྣམས་ཀྱིས་མགྲིན་གཅིག་ཏུ། བཀྲལ་བའི་ལམ་བཟང་གསེར་རྒྱན་དོར་ནས་ནི། རང་བཟོའི་འགལ་སྡོམ་རྒྱན་དུ་ཟད་པ་མཚར་གསུངས། རྒྱལ་བ་མཁས་གྲུབ་རྣམས་ཀྱིས་མགྲིན་གཅིག་ཏུ་བཀྲལ་བའི་ལམ་བཟང་གསེར་རྒྱན་ལྟ་བུ་དེ་དོར་ནས་རང་བཟོ་ཟད་པའི་འགལ་སྡོམ་རྒྱན་དུ་ཟད་པ་མཚར། འདི་དག་ཟླ་བའི་དགོངས་པ་ཡིན་མིན་ཞེས། རྩོད་འདོད་རྒོལ་བ་ཡོད་ན་ཟླ་བ་ཡི། འགྲེལ་ཆེན་གསུམ་པོ་དཔང་པོ་ཟེར་ན་ནི། རྩོད་པ་རྒྱུ་ཡི་མདུན་དུ་ལྷག་པར་གྱིས། ཟླ་བའི་འགྲེལ་ཆེན་གསུམ་པོ་དཔང་པོ་བཟུང་ནས་རྩོད་གསུངས་རེད། དེ་ལྟར་མིན་པ་དེང་སང་བྱིས་པ་ཡི། མགོ་བོ་བསྐོར་བའི་ཚིག་གིས་ཟེར་དུས་ལ། ཁོ་བོ་རྩོད་པ་དག་ནི་མི་བགྱིད་དེ། འཇིག་རྟེན་བྱ་བ་སྙིང་པོ་མེད་ས་རུ། ཞེས་བྱིས་པ་མགོ་བོ་བསྐོར་བའི་གི་དེ་ནས་ད་ལྟ་ཚིག་ཙམ་གྱིས་རྩོད་པ་མི་བགྱིད། འཇིག་རྟེན་བྱ་བ་སྙིང་པོ་མེད་ས་རུ། ངན་རྟོག་རླུང་གིས་བློ་གྲོས་མ་དཀྲུགས་པར། གནས་ལུགས་འཁྲུལ་མེད་ཇི་བཞིན་རྟོགས་འདོད་ན། ཐ་སྙད་མ་བརྟེན་དོན་དམ་མི་རྟོགས་པས། ཐ་སྙད་ཀུན་རྫོབ་སྣང་བ་འདི་དག་ཀུན། ཡོད་མིན་ཡིན་མིན་ལ་སོགས་འཇིག་རྟེན་ན། ཇི་ལྟར་གྲགས་པའི་ཀུན་རྫོབ་མ་ལགས་པ། མ་བརྟགས་གཅིག་པུ་མྱང་གི་ཚུལ་དུ་ནི། ལས་འབྲས་བླང་དོར་ཚུལ་བཞིན་ཉམས་སུ་ལོངས། འདི་ཀུན་རྫོབ་ད་ལྟ་ད་རང་ལུགས་ཀྱི་དེ་ནི་བཤད་ཡོང་དུས་དེའི་བསྡུས་པའི་དོན་དེ་རེད་དེ། འདི་ལ་དེ་ནི་ཀུན་རྫོབ་སྣང་བའི་གི་རྣམ་གཞག་དེ་ནི། ད་ངན་རྟོག་རླུང་གིས་བློ་གྲོས་མ་དཀྲུགས་གསུངས་ནས། ངན་པར་རྟོག་པའི་རླུང་གིས་བློ་གྲོས་མ་དཀྲུགས། གནས་ལུགས་འཁྲུལ་མེད་མ་དཀྲུགས་པ། གནས་ལུགས་འཁྲུལ་མེད་ཇི་བཞིན་རྟོགས་འདོད་ན། དེ་ནི་ཐ་སྙད་ལ་མ་བརྟེན་དོན་དམ་མི་རྟོགས་པས། དང་པོ་ཐ་སྙད་ཀུན་རྫོབ་ཀྱི་སྣང་བ་འདི་དག་ཀུན་དཔལ་ལྡན་ཟླ་བས་གསུངས་པ་བཞིན་དུ་ཡོད་མིན་ཡིན་མིན་ལ་སོགས་པ། འཇིག་རྟེན་ན་ཇི་ལྟར་གྲགས་པའི་ཀུན་རྫོབ་མ་ལགས་པ། མ་བརྟགས་གཅིག་པུ་མྱང་དགའ་བའི་ཚུལ་དུ་ནི། ལས་འབྲས་བླང་དོར་ལས་འབྲས་བླང་དོར་ཚུལ་བཞིན་དུ་ཉམས་སུ་ལོངས་གསུངས། སྲིད་གསུམ་འཁོར་བའི་སྡུག་བསྔལ་རྒྱུར་གྱུར་པའི། བདེན་པར་ཞེན་པའི་ཞེན་ཡུལ་བདེན་པ་ནི། གཞུང་ནས་བཤད་པའི་རིགས་པས་བཙལ་ཙ་ན། མ་རྙེད་སྟོང་པའི་དོན་ལ་ངེས་ཤེས་སྐྱེས། དེ་ནས་འདི་འཁོར་བ་སྐྱེ་བའི་གི་རྒྱུ་ཡི་གཙོ་བོ་བདེན་འཛིན་རེད། བདེན་འཛིན་དེ་བཀག་དགོས་ན་དེའི་ཡུལ་བདེན་པ་བདེན་པ་སུན་དབྱུང་དགོས། དེ་ཟེར་དུས་སྲིད་གསུམ་འཁོར་བའི་སྡུག་བསྔལ་རྒྱུར་གྱུར་པའི་བདེན་པ་ཞེན་པའི་གི་ཞེན་ཡུལ་དེ་ནི་གཞུང་ནས་བཤད་པའི་གི་རིགས་པ། དེ་ནི་ཐལ་འགྱུར་གྱི་རིགས་པ་རྣམས་ཀྱིས་བཙལ་བ་ཙ་ན་མ་རྙེད་པའི་སྟོང་པའི་དོན་ལ་ངེས་ཤེས་སྐྱེས། བདེན་མེད་རྟོགས་པས་ངར་འཛིན་ཁེགས་པ་ཡི། ལྟ་བ་འདི་དང་དགེ་སྡིག་བླང་དོར་ལ། ཚུལ་བཞིན་སྒྲུབ་པས་སྤྱོད་པ་ཟུང་འཇུག་ནི། ཐེག་པ་དམན་པའི་བྱང་ཆུབ་ཐོབ་ཀྱིས་ཀྱང་ཞེས། བདེན་མེད་རྟོགས་པས་ཟེར་མཐའ་དང་པོ་བཀག་པའི་བདེན་མེད་རྟོགས་པས་ངར་འཛིན་ཁེགས་ཞུ་ཡ། ད་བདག་མེད་པ་རྟོགས་པའི་གི་ངར་འཛིན་ཁེགས་པའི་ལྟ་བ་འདི་དང་དགེ་སྡིག་བླང་དོར་ལ་ཚུལ་བཞིན་སྒྲུབ་པའི་སྤྱོད་པ་ཟུང་དུ་འཇུག་ན་ཐེག་པ་དམན་པའི་བྱང་ཆུབ་ཐོབ་ཀྱིས་ཀྱང་། བླ་མེད་བྱང་ཆུབ་སྒྲུབ་པའི་ལྟ་བ་ལ། སྟོང་པར་ཤེས་ན་ཆད་པའི་མཐར་ལྷུང་བས། སྟོང་དང་མི་སྟོང་བདེན་པ་ཡོད་མེད་སོགས། གཉིས་འཛིན་སྤྲོས་པ་མཐའ་དག་བཀག་པར་གྱིས་ཞེས། བླ་མེད་བྱང་ཆུབ་སྒྲུབ་པའི་ལྟ་བ་ལ་ལྟོས་ན་ནི་དེ་ཡང་ སྟོན་པ་གཞན་ཡང་ན་གསུངས་རེད། སྟོན་པ་གཞན་པར་ཟེར་ན་ཆད་མཐའ་ཡིན་གསུངས་རེད། ད་དེ་སྟོང་དང་མི་སྟོང་བདེན་པ་ཡོད་མེད་སོགས་གཉིས་འཛིན་སྤྲོས་པ་མཐའ་དག་བཀག་པ་གྱིས། གནས་ལུགས་དཔྱོད་པའི་སོ་སྐྱེའི་བློ་གྲོས་ཀྱིས། མཐའ་བཞིའི་སྤྲོས་པ་ཅིག་ཅར་མི་ཁེགས་ཀྱང་། རེས་འཇོག་ཚུལ་གྱིས་བཞི་ཆར་བཀག་ནས་ནི། ཚུལ་བཞི་སྒོམ་པས་མཐོང་ལམ་སྐྱེས་པའི་ཚེ། གནས་ལུགས་མཐའ་བཞིའི་སྤྲོས་པས་དབེན་པ་དང་། རྟོགས་ཚེ་བློ་གཉིས་གཉིས་སུ་མེད། གཉིས་སུ་དབྱེར་མེད་པ། བློ་གཉིས་སྤྲོས་བྲལ་ངང་དུ་ཐིམ་པ་ལ། ལྟ་བ་ཆོས་དབྱིངས་མཐོང་བའི་ཐ་སྙད་མཛད། ཞེས། དེ་ནས་འདི་ད་གནས་ལུགས་དཔྱོད་པའི་སོ་སྐྱེའི་བློ་གྲོས་ཀྱིས། མཐའ་བཞིའི་སྤྲོས་བྲལ་ཅིག་ཅར་མི་ཁེགས་ཀྱང་། བློ་གཉིས་སྤྲོས་བྲལ་ངང་དུ་ཐིམ་པ་ལ། ལྟ་བ་ཆོས་དབྱིངས་མཐོང་བའི་ཐ་སྙད་མཛད་ཟེར། ད་གཞན་དག་གི་ལུང་འདྲེན་དུས་དུས་ཟེར་ན་ཕར་རྒྱ་འདྲེ། དེའི་བར་དུ་ན་ལ། གནས་ལུགས་དཔྱོད་པའི་སོ་སྐྱེའི་བློ་གྲོས་ཀྱིས་མཐའ་བཞི་ཡི་སྤྲོས་པ་དེ་དག་ཐམས་ཅད་རིགས་པས་བཀག་དགོས་དུས་ཅིག་ཅར་དུ་ཁེགས་པ་ནི་མེད་ཀྱང་། འོན་ཀྱང་རེས་འཇོག་ཚུལ་གྱིས་བཞི་ཆར་བཀག་སྟེ། ད་དང་པོ་བཀག་གཉིས་པ་བཀག་གསུམ་པ་བཀག་བཞི་བ་བཀག་བཞི་བ་བཀག་ཟིན་དུས་དེ་ནི་ཐུག་མེད་དུ་མི་འགྱུར་ཏེ། བློའི་ཞེན་ཚུལ་གཞན་མེད་གསུངས་ནས། དེ་ནས་བཀག་ནས་ནི་ཚུལ་བཞི་སྒོམ་པས། དེ་ནས་མཐོང་ལམ་སྐྱེས་པའི་ཚེ། གནས་ལུགས་དེ་མཐའ་བཞིའི་སྤྲོས་པས་དབེན་པ་དང་། རྟོགས་ཚེ་བློ་གཉིས་གཉིས་སུ་དབྱེར་མེད་པ། བློ་གཉིས་སྤྲོས་བྲལ་ངང་དུ་ཐིམ་པ་ལ། དེ་ནི་ལྟ་བ་ཆོས་དབྱིངས་མཐོང་ཞེས། ད་དེ་དུས་ད་ལྟ་དབུ་མའི་ལྟ་བ་ངོ་མ་འདྲ་དེ་རྒྱུད་ལ་སྐྱེས་སོང་ནི་རེད། ཐ་སྙད་མཛད། འདི་དང་རྫོགས་སངས་རྒྱས་ཀྱི་ཡེ་ཤེས་ལ། ཆོས་དབྱིངས་རྟོགས་པའི་དམིགས་རྣམ་ཁྱད་པར་མེད། ཞེས་རང་བཞིན་རྣམ་དག་གི་ཆོས་དབྱིངས་རྟོགས་པའི་ཚུལ་ལ་ཁྱད་པར་མེད། དེ་སྲིད་རབ་དགའི་ཡེ་ཤེས་རྙེད་པ་ལ། རྫོགས་སངས་རྒྱས་བློ་རྒྱ་མཚོ་སྐྱེ་ཞེས་གསུངས། ཞེས་རྫོགས་པའི་སངས་རྒྱས་ཀྱི་བློ་རྒྱ་མཚོ་ལྟ་བུའི་རྒྱུད་ལ་སྐྱེ་ཞེས་གསུངས་ནི་རེད་གསུངས། ཇི་སྐད་བཤད་པའི་གཉིས་སུ་མེད་བློ་དང་། རི་དབང་རྒྱལ་པོ་ལྟར་བརྟན་སེམས་བསྐྱེད་དང་། གསུང་ཐད་རྟོགས་པའི་སྙིང་རྗེ་རྣམ་པ་གསུམ། ཟུང་འཇུག་ཆུ་བོའི་རྒྱུན་དུ་བསྒོམས་པའི་མཐུས། གློ་བུར་དྲི་མའི་སྤྲིན་ཚོགས་བྲལ་བའི་ཚེ། སངས་རྒྱས་ཉི་མ་ཤར་བའི་ཐ་སྙད་མཛད། ཇི་སྐད་བཤད་པའི་གཉིས་སུ་མེད་པའི་གི་བློ། སྤྲོས་པ་ཐམས་ཅད་དང་བྲལ་བའི་གི་བློ་དེ་དང་། རི་དབང་རྒྱལ་པོ་ལྟར་བརྟན་པའི་བྱང་ཆུབ་ཀྱི་སེམས། གསུང་ཐད་རྟོགས་པའི་སྙིང་རྗེ་རྣམ་པ་གསུམ་པོ་དེ། ཟུང་འཇུག་ཆུ་བོའི་རྒྱུན་ལྟར་བསྒོམས་པའི་གི་མཐུས་ཞེས། ཟུང་འཇུག་ཆུ་བོའི་རྒྱུན་ལྟར་བསྒོམས་སོང་ན། གློ་བུར་དྲི་མའི་སྤྲིན་ཚོགས་བྲལ་བའི་ཚེ། སངས་རྒྱས་ཉི་མ་ཤར་བའི་ཐ་སྙད་མཛད། དེ་ཚེ་ཤེས་དང་ཤེས་བྱ་མ་ལུས་པ། ད་འདི་འབྲས་བུའི་གི་དེ་ནས་རྣམ་གཞག་དེ་རེད། དེ་ཚེ་ཤེས་དང་ཤེས་བྱ་མ་ལུས་པ། ཡེ་ཤེས་དེ་ཡི་ངོ་བོ་ལས་གཞན་མེད། ཞེས་ད་ཤེས་པ་དང་ཤེས་བྱ་ཚང་མ་ཡང་དེ་ནི་ཡེ་ཤེས་དེའི་ངོ་བོ་ལས་གཞན་མེད། དེ་ཚེ་ཐེག་པ་ཆེན་པོའི་སྡེ་སྣོད་ལ། ཆོས་རྣམས་རྣམ་པ་ཀུན་ཏུ་རྫོགས་བྱང་ཆུབ། གསུངས་སོ། རོ་མི་ཞེན་པ་རང་མཆོག་ཏུ་སྣང་བ་ལ་སོགས་དག་སྣང་འབའ་ཞིག་གསུངས་ཞེས། ཐེག་པ་ཆེན་པོའི་སྡེ་སྣོད་ཐམས་ཅད་ལས་ཆོས་ཐམས་ཅད་རྣམ་པ་ཐམས་ཅད་དུ་མངོན་པར་རྫོགས་པར་བྱང་ཆུབ་གསུངས་པའི་ཕྱིར། རོ་མི་ཞེན་པ་རང་མཆོག་ཏུ་སྣང་གསུངས་ནས། དེ་རོ་ཞེན་མི་ཞེན་གྱི་དེ་ནི་རྣམ་གཞག་འདི་ན་མི་འདུག་སྣང་བ་ལ་སོགས་དག་སྣང་འབའ་ཞིག་གསུངས། དེ་ཚེ་སྤྲོས་བྲལ་ཟུང་འཇུག་ངང་ཉིད་ལས། མ་གཡོས་བཞིན་དུ་བདུད་རྩི་བསྐོལ་བ་དང་། ཇི་ལྟར་འཚམ་པ་ཡིད་བཞིན་ནོར་བུ་དང་། དཔག་བསམ་ཤིང་ལས་དགོས་འདོད་འབྱུང་བ་བཞིན། རྣམ་རྟོག་ཀུན་སློང་འབད་རྩོལ་མེད་བཞིན་དུ། སེམས་ཅན་ཁམས་དང་ནམ་མཁའ་མ་ཞིག་པ། མཐའ་ཡས་འགྲོ་བའི་ཕན་བདེའི་གཞིར་གྱུར་པའི། འཕྲིན་ལས་རྒྱུན་མི་ཆད་པར་འབྱུང་བར་འགྱུར། ད་དེ་ཚེ་སྤྲོས་བྲལ་ཟུང་འཇུག་ངང་ཉིད་ལས་མ་གཡོས་བཞིན་དུ་ཞེས། སྤྲོས་བྲལ་ཟུང་འཇུག་དེ་ལ་གཡོ་འགྲོ་རྒྱུ་ཅི་ཡོད་མ་རེད་ལ། དེ་ནས་དེའི་ནམ་མཁས་གར་ཁྱབ་ལ་དེ་ནས་ཡེ་ཤེས་དེ་གིས་ཁྱབ་ཏུ་ཡོད་རེད། དེ་དེ་བཞིན་དུ་མ་གཡོས་བཞིན་དུ་དེ་ནི་བདུད་རྩི་བསྐོལ་བ་དང་ཇི་ལྟར་འཚམ་པ་བཞིན་དུ། ཅེས་པས་དེ་ནས་བདུད་རྩི་བསྐོལ་བ་ཅི་འདྲ་ཡོད་ན་དེ་དང་འཚམ་པ། ཡིད་བཞིན་ནོར་བུ་དང་དཔག་བསམ་གྱི་ཤིང་ལས་དགོས་འདོད་འབྱུང་བ་བཞིན་དུ་ཞེས། རྣམ་རྟོག་དང་ཀུན་སློང་དང་འབད་རྩོལ་ལ་སོགས་པ་མེད་པ་བཞིན་དུ་བདུད་རྩི་ཁོ་རང་གི་དེ་ནས་ད་ལྟ་དགོས་པ་ཇི་ལྟར་ཡོད་པ་དེ་བཞིན་དུ། རྣམ་རྟོག་ཀུན་སློང་འབད་རྩོལ་མེད་བཞིན་དུ་སེམས་ཅན་ཁམས་དང་ནམ་མཁའ་མ་ཞིག་པ་ཞེས། སེམས་ཅན་གྱི་ཁམས་མ་རྫོགས་ཀྱི་བར་དུ། ནམ་མཁའ་མ་ཞིག་གི་བར་དུ་མཐའ་ཡས་འགྲོ་བའི་ཕན་བདེའི་གཞིར་གྱུར་པའི་འཕྲིན་ལས་རྒྱུན་མི་ཆད་པར་འབྱུང་བར་འགྱུར་ཞེས། མཐའ་ཡས་པའི་སེམས་ཅན་རྣམས་ཀྱི་ཕན་བདེའི་གཞིར་གྱུར་པའི་འཕྲིན་ལས་རྒྱུན་མི་ཆད་པར་འབྱུང་བར་འགྱུར། ཐེག་པ་མཆོག་གི་ལྟ་བའི་གནད་རྣམས་ལ། རྟག་ཆད་སྣང་བའི་ལོག་རྟོག་ཀུན་བསལ་ནས། འཁྲུལ་མེད་གནས་ལུགས་ཇི་བཞིན་གསལ་མཛད་པའི། དགེ་བ་གང་དེས་མཁའ་མཉམ་འགྲོ་ལ་སྦྱིན་གསུངས་རེད། ཐེག་པ་ཆེན་པོའི་དེ་ནི་ལྟ་བའི་གནད་རྣམས་ལ་རྟག་ཆད་དུ་སྣང་བའི་ལོག་རྟོག་ཀུན་བསལ་ཏེ། འཁྲུལ་བ་མེད་པའི་གནས་ལུགས་ཇི་ལྟ་བ་བཞིན་དུ་གསལ་བར་མཛད་པའི་དགེ་བ་གང་ཞིག་དེས་མཁའ་མཉམ་འགྲོ་བ་ཡོངས་ལ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་པའི་ཆེད་དུ་སྦྱིན་ནོ། བདག་ཀྱང་དེང་ནས་བྱང་ཆུབ་མ་ཐོབ་བར། འཁྲུལ་མེད་ལམ་བཟང་སྟོན་པའི་ཡོངས་འཛིན་དེས། རྗེས་སུ་བཟུང་ཞིང་ཚུལ་བཞིན་སྙན་གསན་ཏེ། ཡང་དག་གདམས་པའི་དཔལ་ལ་སྤྱོད་པར་ཤོག་ཅིག་བདག་ཀྱང་དེང་ནས་བྱང་ཆུབ་མ་ཐོབ་བར་ཞེས་གསུངས་རེད། བྱང་ཆུབ་སངས་རྒྱས་མ་ཐོབ་ཀྱི་བར་དུ་འཁྲུལ་མེད་ལམ་བཟང་སྟོན་པའི་ཡོངས་འཛིན་གསུངས། འཁྲུལ་བ་མེད་པའི་ལམ་བཟང་པོ་སྟོན་པའི་ཡོངས་འཛིན་དམ་པ་དེས་རྗེས་སུ་བཟུང་ཞིང་ཚུལ་བཞིན་དུ་མཉེས་པར་མཛད་ཟེར་བྱས་ཡོད་རེད། བླ་མ་དམ་པ་མཉེས་པར་མཛད་དེ་ཡང་དག་གདམས་པའི་དཔལ་ལ་སྤྱོད་པར་ཤོག་ཡང་དག་པའི་གདམས་པའི་དཔལ་ལ་སྤྱོད་པར་ཤོག་ཚེ་འདིར་དམ་ཆོས་སྒྲུབ་ཅིང་བཤད་པ་ཡིས། འགལ་རྐྱེན་བར་ཆད་མཐའ་དག་ཉེར་ཞི་ནས། རྒྱལ་བས་བསྔགས་པའི་མཐུན་རྐྱེན་ཀུན་ཚང་སྟེ། བདེ་གཤེགས་བསྟན་པ་ཕྱོགས་བཅུར་རྒྱས་པར་ཤོག་ཞེས། ཚེ་འདི་ལ་དམ་ཆོས་སྒྲུབ་ཅིང་བཤད་པ་ཞེས་དམ་པའི་ཆོས་སྒྲུབ་དེ་བཤད། བཤད་པ་ཡིས་འགལ་རྐྱེན་བར་ཆད་མཐའ་དག་ཞི་ནས་ཞེས། འགལ་རྐྱེན་བར་ཆད་མཐའ་དག་ཞི་ནས། རྒྱལ་བས་བསྔགས་པའི་མཐུན་རྐྱེན་ཀུན་ཚང་ཞེས། ཆོས་སྒྲུབ་པའི་མཐུན་རྐྱེན་ཀུན་ཚང་སྟེ། བདེ་གཤེགས་བསྟན་པ་ཕྱོགས་བཅུར་རྒྱས་པར་ཤོག་ཞེས། ད་བདེ་བར་གཤེགས་པའི་བསྟན་པ་རིན་པོ་ཆེ་འདི་ཉིད་ཕྱོགས་བཅུ་ལ་རྒྱས་པར་མཛད་པར་ཤོག་ཅེས་གསུངས། དེ་སྔོན་མ་ད་མཛད་བཟང་ནི་མཇུག་དོན་རེད་ལ། ལྟ་བའི་ཤན་འབྱེད་ཐེག་མཆོག་གནད་ཀྱི་ཟླ་ཟེར་ཞེས་བྱ་བ་འདི་ནི། ཐོག་མར་བཀའ་དྲིན་མཉམ་མེད་ཀུན་མཁྱེན་སངས་རྒྱས་འཕེལ་གྱི་དྲུང་དུ་དབུ་མའི་གཞུང་ལུགས་ཉན་ཅིང་། རྗེ་བཙུན་གོང་མ་རྡོ་རྗེ་འཆང་དང་མི་གཉིས་པས་ཐུགས་མངའ་བ་དེ་དག་གི་གསུང་རབ་ཀྱི་སྟེང་དུ་མཚན་བརྗོད་པར་དཀའ་བ་རྗེ་མུས་པ་ཆེན་པོའི་གསུང་གིས་བརྡ་སྤྲད་པའི་སྒྲོན་མེ་བཟུང་སྟེ། འདི་ད་མུས་ཆེན་གྱི་དེ་ནས་མདུན་ནས་ད་དཔེ་ཆ་མང་ས་དེ་གཟིགས་ནས་རེད་ལ། དེ་གསན་དུས་བཟུང་སྟེ་འཕགས་མཆོག་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་ལ་བལྟས་ཚེ་གནས་ལུགས་ཀྱི་དོན་ལ་ངེས་ཤེས་སྐྱེས་ནས། ཀྱི་གནས་ལུགས་དོན་ལ་ངེས་ཤེས་སྐྱེས། དེ་ནི་གཞན་ལ་སྟོན་པའི་ཡི་གེ་བྱ་བར་འདོད་པ་ན། བདག་ཅག་གི་དཔལ་ལྡན་བླ་མ་དམ་པ་མདོ་རྒྱུད་རྒྱ་མཚོའི་ཕ་རོལ་ཏུ་སོན་པ་གུང་རུ་ཤེས་རབ་བཟང་པོའི་ཞལ་སྔ་ནས། ཐོག་མར་ལྟ་བུའི་ཤེས་བྱའི་མདོར་བསྡུས་པ་ཞིག་ཅེས་གྱིས་ཤིག་བཀའ་གནང་བ་ལ་བརྟེན་ནས་ཤཱཀྱའི་དགེ་སློང་བསོད་ནམས་སེང་གེས་ས་ཕོ་བྱི་བའི་ལོ་རྒྱལ་ཟླ་བའི་ཚེས་17ལ་དབུ་བཙུགས་ཏེ་20ཉིན་རྟ་ནག་གསེར་གླིང་གི་དགོན་པར་སྦྱར་བའི་ཡི་གེ་པ་ནི་མགོན་པོ་དབང་ཕྱུག་གོ། འདིས་ཀྱང་རྒྱལ་བའི་བསྟན་པ་དར་རྒྱས་སུ་བྱེད་ནུས་པར་གྱུར་ཅིག། དགེའོ། སརྦ་མངྒ་ལཾ།